འགོ་ཚུགས་ར། བསྟན་འཛིན་མཐུ་སྟོབས་ལགས་མཐོང་གི་འདུག་ཨ། མཐོང་གི་འདུག་ཡ་ཡ། དེ་རིང་མཐོང་གི་ཡོད་ན་འགྲིག་ཤག་ར། འདི་ལ་དང་མཐོང་ན་འདི་ཀློག་དང་། བསྟན་འཛིན་མཐུ་སྟོབས་ལགས་འདི་ཀློག་དང་ཡ། ཨོ་དགོངས་དག་ཏིས་ཀོ་ཨ་ཏིས་ཀོ་ལོ། རྒན་ལགས་གསན་གྱི་འདུག་གས། ཨ་གོ་གི་འདུག་ལ་ད། ཨ་ལས་ལགས་སོ་ལགས་སོ། མའིག་དེ་ཅེག་བྱེད་དགོས། དེ་ཀ་གི་ཀམ་པུ་ཊར་ནས་མའིག་དེ་འགྲོ་གི་མི་འདུག་ད་ཕོན་ནས་ད་པར་བཞག་ཡོད། ཨ་ལས་ཁོང་གི་དེ་རྣམ་རྒྱལ་དེ་ར། ལོ། ཡ་ཡ་འོང་དེ་གོ་གི་མི་འདུག་ད་གོ་གི་འདུག་ལགས། ཡ་ཡ་ད་སུ་ཅི་ལ། ད་མཐོང་གི་འདུག་ཨ། ཁོང་གི་དེ་མཐོང་གི་འདུག་ཨ། མཐོང་གི་འདུག་ཡ་ཡ་ནི་མཐོང་གི་འདུག་དེ་མཐུ་སྟོབས་ལགས་དེ་ཀློག་དང་ཡ། ཏེ་ཅེ་ཏི་ཐ་ཐོག་སྐད་ཡིག་སློབ་གྲྭ། སེར་བྱེས་དྲ་ཐོག་སྐད་ཡིག་སློབ་གྲྭ་ར། ད་ཁྱེད་རང་འཛིན་གྲྭ་ག་ཚོད་རེད། སེར་བྱེས་དྲ་ཐོག་སྐད་ཡིག་སློབ་གྲྭ་གི་འཛིན་གྲྭ་ག་ཚོད་རེད་ཁྱེད་རང་། གསུམ་པ་ལ་དེ་འདི། འཛིན་གྲྭ་གཉིས་པ། རྒན་ལགས་ང་ཚོ་འཛིན་གྲྭ་གསུམ་པ་མ་རེད། འདི་ང་རྒན་ལགས་ང་གསུམ་པ་ལ་འཛིན་གྲྭ་གཉིས་པ་ཆགས་པ། གསུམ་པ་སྤྱི་འཐུས། གསུམ་པ་ཆགས་པ་ནས་ཆགས་ཀྱི་རེད། སྤྱི་འཐུས་12་ནང་ཆགས་ཀྱི་རེད་ལོ། No, I'm not going in second grade. ད། ཡ་ཡ་དེ་རབ་རྒྱས་དེ་ཀློག་དང་། གསུམ་པ། དེ་རིང་གི་སློབ་ཚན། འདི་ག་རེད། 2021 ཚེས་8 ཚེས་21། 2021་སྤྱི་ཟླ་8་པའི་ཚེས་21་ར། དུས་ལ་ཡ་རེད། འདི། 2021། དེ་2020་རེད་དེ། 2021། དེ། 2100། 2100། ཚེས་7། ཚེས་མ་རེད། ཞུ་ཤེས་ཀྱི། 2100་ཞུ་ཤེས་ཀྱི། 2100། ང་ཚོ་འདི་ང་ཚོ་སྤྱི་ལོ་ར་རེད་མ་རེད། སྤྱི་ལོ་ར་སྤྱི་ལོ་2021་སྤྱི་ཟླ་8་པའི་ཚེས་21་ར་བ་དེ་རེད། རེད་མ་རེད། རེད། ད་འདི་ང་ཚོ་བོད་རྒྱལ་ལོ་རེད། ད་ང་ཚོ་བོད་ཀྱི་ལོ་གསར་བྱས་པ་ན་བོད་ཀྱི་ལོ་ག་ཚོད་རེད་ལབ་ན། ད་ལྟ་བོད་རྒྱལ་ལོ་2148་ར། ཟླ་7་པའི་ཚེས་པ་4་ར། ཨོ་ཡ་ང་ཚོ་བོད་པ་དེ་རེད། ད་ཡང་འདི་བོད་པ་དེ་རེད། ཨ་ནི་དང་པོ་དེ་ཚ་རབ་ཀྱི་མིང་ངོ་སྤྲོད་བྱེད། ར་བཏགས་ཅན་ཕྱིར་ར། ཨོ་ཡ་དགོངས་དག་ད་ང་ཚོ་དང་པོ་དེ་ངས་དང་པོ་དེ་རེད། ག་རེ་ངོ་སྤྲོད་བྱེད་ཡིན། ཁ་སང་སྔ་མ་ང་ཚོ་འདི་བྱས་དྲན་པ་རེད་མ་རེད། དེ་རྣམ་རྒྱལ་དེ་ཀློག་དང་། བསྟན་འཛིན་རབ་རྒྱས། What time is it? What time is it? ཁྱེད་རང་མི་ཚེ་ཡག་པོ་བྱེད་པ་ལ་དོན་གོ་གསུམ་ལ་བསམ་བློ་གཏོང་དགོས། ཡ་ཡ། ཁྱེད་རང་འདིར་ད་ང་ཚོ་ཁྱེད་རང་མི་ཚེ་ཡག་པོ་ཆགས་པ་ལ་ར། དོན་དག་གསུམ་ལ་བསམ་བློ་བཏང་དགོས་རེད་ར། ད་ང་ཚོ་ག་རེ་བསམ་བློ་བཏང་ཡ་རེད། དང་པོ་དེ་ང་ཚོ་ག་རེ་རེད། དང་པོ་དེ་ལུས་ར་རེད་མ་རེད། སོ་སོ་ལུས་དེ། དེ་སྔོན་ཁ་སང་ང་ཚོ་ལུས་དེ་སྐོར་ཁ་སང་ང་ཚོ་འགྲོ་ཚར་ར་རེད་མ་རེད། ལུས་དེ་ལུས་ལབ་ན་ཧ་གོ་ར། My body ཧ་གོ་ར། དང་པོ་དེ་ལུས་བྱེད་ར། ལུས་དེ་ང་ཚོ་ག་རེ་བྱེད་དགོས་ལབ་ཡིན། སོ་སོ་མི་ཚེ་ཡག་པོ་བྱ་ཡ་ལ་ལུས་དེ་ལུས་ཀྱི་འཕྲོད་བསྟེན་བྱེད། ཨ་ནི་སློབ་སྦྱོང་བྱེད་ཡ་ལ་ལུས་ཀྱི་སྒོ་ནས་དཀའ་ལས་རྒྱག་དགོས་རེད་ལབ་ཡིན་པ་རེད་མ་རེད། ད་ ད་གཉིས་པ་འདི་ག་རེ་རེད་ཟེར་ན་གཉིས་པ་འདི་ང་ཚོ་ངག་རེད། ངག་ལབ་ན་ཧ་གོ་ཡོད་ཨ། སྐད་ཆ་བཤད་དེ། རེད་བ། ངག་ལ་སྐད་ཆ་བཤད་དེ་ང་ཚོ་སི་པིཆ་ལབ་ཡ་དེ་རེད། ཨ་ནི་གསུམ་པ་འདི་ག་རེ་རེད་ལབ་ན། ཨ་ནི་ཡིད། ཡང་མིན་ན་སེམས། ཨ་ནི་ང་ཚོ་སེམས་ལབ་ཡ་དེ། my mind ར། མའིནཌ་ར། འོ་དེ་ད་ང་ཚོ་བསམ་བློ་བཏང་མཁན་གསུམ་ཡོད་རེད། ག་རེ་ལབ་ན་ང་ཚོ་གི་ལུས། ང་ཚོ་གི་ངག་ང་ཚོ་གི་སེམས་ར། ད་ང་ཚོ་འདི་སྐོར་ནས་ང་ཚོ་དང་པོ་ང་ཚོ་ལུས་དེ་འགྲོ་ས་ཡིན་པ་ཁ་སང་ལུས་ར། ལུས་ཀྱི་སྒོ་ནས་ང་ཚོ་གཞན་ལ་གནོད་པ་བྱེད་ཡ་ཡོད་མ་རེད། གཞན་སྲོག་གཅོད་ཡ་ཡོད་མ་རེད། ལུས་ཀྱི་སྒོ་ནས་ག་རེ་བྱེད་དགོས་རེད་ལབ་ན་ང་ཚོའི་གཟུགས་པོ་འཕྲོད་བསྟེན་བྱེད་ཡ་དང་སོ་སོ་གི་སློབ་སྦྱོང་གི་ཆེད་དུ་ལུས་ཀྱི་སྒོ་ནས་འབད་བརྩོན་བྱེད་དགོས་རེད་ལབ་ཡིན་པ་རེད་མ་རེད། ད་དེ་རིང་ངག་འདི་ར། གཉིས་པ་ངག་གི་སྒོ་ནས་ང་ཚོ་ག་རེ་བྱེད་དགོས་ཡོད་མེད་དེ་རེད་ར། ད་ངག་སྨྲ་མི་སྙན་པ་གསུམ། ངག་སྨྲ་མི་སྙན་པ་གསུམ་ལབ་ན་ངག་སྨྲ་བ་ཟེར་དེ་ང་ཚོ་སྐད་ཆ་བཤད་པ་རེད་ར། ངག་སྨྲ་བ་ལབ་ཡ་དེ་སྐད་ཆ་བཤད་པ་རེད། ཧ་གོ་སོང་ར། ད་སྨྲ་མི་སྙན་པ་ལབ་ན་སྐད་ཆ་ང་ཚོ་ནམ་རྒྱུན་བཤད་ཡ་ཡོད་མ་རེད་ལ། སྐད་ཆ་བཤད་ཡ་མེད་རྒྱུ་གསུམ་ཡོད་རེད་ལ་ར། དེ་ག་རེ་བྱས་རེད་ལབ་ན། དང་པོ་དེ་རྫུན་སྨྲ་མི་སྙན་ར། རྫུན་བཤད་ཡ་ཡོད་མ་རེད། རེད་མ་རེད། རྫུན་བཤད་ན་ཧ་གོ་ར། ཧོ། མི་གཞན་པ་རྫུན་འདྲ་བོ་བཤད་ན་ཁ་ཅིག་མི་དེ་མི་ཡག་པོ་ཡོད་མ་རེད། མི་དེ་རྫུན་མ་བཤད་ཀྱི་རེད་ལབ་གི་ར། རེད་མ་རེད། བྱས་ཙང་ང་ཚོ་རྫུན་བཤད་ཡ་ཡོད་མ་རེད་ལབ་རེད། དང་པོ་དེ། གཉིས་པ་དེ་ག་རེ་རེད་ཟེར་ན་གཉིས་པ་དེ་ཕྲ་མ་སྨྲ་མི་སྙན་ལབ་རེད། སྨྲ་ལབ་ན་ང་ཚོ་སྐད་ཆ་བཤད་དེ་རེད་ད། ཕྲ་མ་ལབ་ཡ་དེ་ང་ཚོ་མི་གཉིས་གྲོགས་པོ་གཉིས་མཐུན་པོ་ཕྱིན་འཆམ་པོ་ཕྱིན་ནས་བསྡད་བསྡད་ན་ཁྱེད་རང་འདི་འདྲ་ནས་ཁྱེད་གཉིས་མི་དེ་ཁོ་གཉིས་མ་འཁྲུག་པ་རྒྱག་ཡ་ཅིག་ཡོད་ར། འཁྲུག་པ་རྒྱག་བྱས་ནས་སྐད་ཆ་བཤད་ཡ་ཅིག་ཡོད་ར། འོ་དེ་ལ་ག་ལབ་རེད། ཨ་ནི་ཕྲ་མ་ལབ་རེད། ཧ་གོ་སོང་ར། ཨ་ནི་གསུམ་པ་དེ་ཚིག་རྩུབ་པོ་སྨྲ་མི་སྙན་ཟེར་ར། ཚིག་རྩུབ་པོ་ལབ་ན་ཧ་གོ་རེད། ཨ་ནི་དཔེར་ན་བསྟན་འཛིན་རབ་རྒྱས་ཁྱེད་རང་ན་བསྟན་འཛིན་རབ་རྒྱས་དེ་མི་ཡག་པོ་ཡོད་མ་རེད་ད་ལབ་ན་ཁྱེད་རང་ག་འདྲ་ཆགས་ཀྱི་རེད། འདི་སྐད་ཆ་འདི་ཁྱེད་རང་ཨ་མཆོག་ནང་ལ་སྙན་པོ་འདྲ་པོ་གོ་རེད། སྐད་ཆ་སྡུག་པོ་ཞིག་གོ་གི་རེད། དགེ་ལགས། ཁྱེད་རང་ལ་མི་གཞན་པ་གཅིག་གིས་ཁྱེད་རང་ལ་བསྟན་འཛིན་རབ་རྒྱས་མི་ཡག་པོ་ཡོད་མ་རེད་ད་ལབ་སོང་ན་ཁྱེད་རང་ག་རེ་བྱེད་ཀྱི་རེད། སེམས་པ་སྐྱིད་པོ་མེད་རྒྱུ་ཆགས་ཀྱི་ར། ཨོ། དེ་འདྲ་བོ་ཚིག་དེ་ལ་ག་ལབ་ལབ་དགོས། དེ་ལ་ཚིག་རྩུབ་པོ་ལབ་ཀྱི་རེད། ཧ་གོ་སོང་ར། ཁྱེད་རང་ལ་མི་ཡག་པོ་ཡོད་མ་རེད་ལབ་ཚིག་ལབ་ཀྱི་ར། དེ་འདྲ་ལབ་ན་ཚིག་རྩུབ་པོ་ལབ་རེད། ད་ཁྱེད་རང་མི་གཞན་པ་ཅིག་ཁྱེད་རང་ལ་ཁྱེད་རང་མི་ཡག་པོ་ཡོད་མ་རེད་ལབ་ན་ཁྱེད་རང་རླངས་ལོང་གི་ར། རེད་མ་རེད། ཨ་ཁུ་ཞུ་གི། དེ་ནང་བཞིན་ཁྱེད་རང་གི་མི་གཞན་པ་ཅིག་ལ་ཁྱེད་རང་མི་ཡག་པོ་ཡོད་མ་རེད་ད་ལབ་སོང་ན་ཡང་མི་གཞན་པ་དེ་རླངས་ལོང་གི་ར། རེད་མ་རེད། འོ་འདི་བྱས་ནས་ཚིག་རྩུབ་པོ་སྨྲ་ཡ་ཡོད་མ་རེད་ལབ་རེད་རོ། ཡ་ཡ། ད་དང་པོ་དེ་ང་ཚོ་ད་སྨྲ་དགོས་པ་གསུམ། ངག་སྨྲ་དགོས་པ་གསུམ་ལ་སྐད་ཆ་བཤད་དགོས་པ་གསུམ་ཡོད། དང་པོ་དེ་ག་རེ་ལབ་ན་ང་ཚོ་བདེན་པ་སྨྲ་དགོས། སྐད་ཆ་ག་རེ་ཡིན་ན་སྐད་ཆ་དྲང་པོ་བདེན་པ་བཤད་དགོས་རེད་ལབ་རེད་རོ། ཨ་ནི་ཕན་པ་སྨྲ་དགོས་རེད་ལ། ཕན་པ་སྨྲ་ལབ་ན་ད་ང་ཚོ་མི་གཞན་པ་ལ་ཕན་ཐོགས་ཡོང་རྒྱུའི་སྐད་ཆ་འདིར་བཤད་དགོས་རེད་ལབ་རེད་རོ། ཨ་ནི་གསུམ་པ་དེ་ངག་འཇམ་པོ་སྨྲ་དགོས་རེད་ལབ་རེད། ཁྱེད་རང་མི་ཡག་པོ་ཡོད་རེད། སློབ་སྦྱོང་ཡག་པོ་ཡོད་རེད། ང་ཚོ་སློབ་སྦྱོང་ཡག་པོ་བྱས་ན་ཨ་ནི་མ་འོངས་པ་མི་ཚེ་ཡག་པོ་ཆགས་ཀྱི་རེད་ལབ་ནས་སྐད་ཆ་ཡག་པོ་བཤད་ན་སོ་སོ་ལ་ཡག་པོ་གོ་གི་རེད། རེད་མ་རེད། རླངས་ལོང་གི་མ་རེད་བ། འོ་འདི་རེད། ངག་འཇམ་པོ་སྨྲ་དགོས་རེད་ལབ་རེད་བ། ཧ་གོ་སོང་། ཧ་གོ་སོང་། འོ་ཡ་ད་འདི་ང་། འོ་ཡ་ད་འདི་ག་རེ་ལབ་ན་ང་ཚོ་མི་གཞན་པ་ལ་ཁྱེད་རང་གི་མི་གཞན་པ་མཉམ་དུ་སྐད་ཆ་བཤད་དུས་རེད། ད་ཁྱེད་རང་གི་མི་གཞན་པ་མཉམ་དུ་སྐད་ཆ་བཤད་དུས་རྫུན་མ་བཤད་ཡ་ཡོད་མ་རེད། སྐད་ཆ་བདེན་པ་བཤད་དགོས་ཀྱི་རེད། མི་གཞན་པ་མཉམ་དུ་སྐད་ཆ་བཤད་དུས་མི་གཞན་པ་གྲོགས་པོ་གཉིས་འགྲོ་དགོས་ན་གྲོགས་པོ་གཉིས་དེ་ཨ་ནི་ཡག་པོ་ཡོད་མ་རེད་ལབ་ནས་ཁོ་གཉིས་བར་ལ་དཀྲུག་ཤིང་རྒྱག་ཡ་ཡོད་མ་རེད། ཨ་ནི་ཕན་པ་སྨྲ་དགོས་རེད་ལབ་དེ་རེད། ཧ་གོ་སོང་ར། ཡ་ཡ་ད་འདི་བྱེད་ར། ད་དེ་ནས་ང་ཚོ་སློབ་ཚན་འདི་རེད། ད་དེ་ནས་ང་ཚོ་དངོས་གནས་སློབ་ཚན་འདི་ག་རེ་རེད་ལབ་ན། ཨ་ནི་ཚལ་རིགས་ཀྱི་མིང་ངོ་སྤྲོད། ཚལ་ལབ་ན་ཧ་གོ་ཡོད། ཚལ་ལབ་དེ་ང་ཚོ་ཚོད་མ་རེད་བ། ང་ཚོ་ཚོད་མ་རེད་འདྲ་མ་རེད་ཡོད་རེད། ད་དབྱིན་ཇིའི་ནང་ལ་བཤད་ན་ཝེ་ཇི་ཊེ་རི་ཡན་ར། རེད་མ་རེད། ད་དེ་ལ་གི་དང་པོ་དེ་ལ་ཁྱེད་རང་ཚོ་དེ་ཡིན། ད་དང་པོ་དེ་ལ་ངའི་སློབ་དེབ་ནང་ལ་ཡོད་པ་ནང་བཞིན་ང་ཚོ་སློབ་དེབ་ནང་སློབ་དེབ་དེ་ཤོག་གྲངས་44་རེད་ར། ཤོག་གྲངས་44་ནང་ལོགས་ལ་ད་ག་རང་ཡོད་རེད་ར། དང་པོ་དེ་ལོ་འཁོར་པད་ཚལ་བྱས། ཨ་ནི་གཉིས་པ་དེ་འགྲམ་ཤ་བྱས་ར། དེ་ཀུན་དགའ་དེ་རྣམ་རྒྱལ་ལགས་དེ་ཀློག་ད་ཡ། ལ། དབང་ལྡན་རྣམ་རྒྱལ་ལགས་མཐོང་གི་འདུག་མཐོང་གི་འདུག་ཡ་དེ་ཀློག་དང་། ས་ག་བཏགས་སྒ་ན་རོ་སྒོ་ག་སྒོ། པ་སྒོག་པ། སྒོག་པ་བྱས་ཏེ། ས་ག་བཏགས་སྒ། ས་མ་བཏགས་སྨ་ཞབས་ཀྱུ་སྨུ་ག་སྨུག་སྒ་སྨུག་ཨོ་ཡ་སྒ་སྨུག་བྱས་ར། ཨོ་ཡ་དེ་བྱས། ཨ་ནི་དེ་ཚང་མ་ལ་ཡོད། ཡོད། དེ་ཚང་མ་ལ་མེད་ན། དེ་ཚང་མ་ཀློག་དང་། ཨ་ནི་དེ་ཀློག་དང་ཡ། ལ་ཕུག་ཨོ་ཡ་དེ། གོང་ལ་ཕུག་ཡ་ཡ་དེ་འདྲ་བྱེད་ར། ང་ཚོ་འདི་རྗེས་ལ་འགྲེལ་བཤད་དེ་ཕྱིར་རྒྱག་དགོས་ར། ཨོ་ཡ་དེ་ཅི་ཐུབ་ཐུབ་ལ། ལ། དེ་ཀློག་དང་། ལོ་ཕུར་པའི་རྩལ། ལོ་ཕུར་པའི་རྩལ། ཨོ་ཡ་ད་ཡ་ཡ་ད་ཁྱེད་རང་ཚོ་འདི་བྲིས་ཀྱི་བྲིས་བྱེད་རོགས། ལོ་འཁོར་པའི་རྩལ་ལབ་ན་ག་རེ་ལབ་ཀྱི་རེད་ལབ་ན་འདི་ག་རེ་ཤག་དེ་ཐུབ་ཐུབ་ལ་དེ་ལབ་དང་། ཡ་ལ་ང་བྲིས་དེབ་ལེན་ག་འགྲོ་ཨ་ད། ཡ་ཡ་བྲིས་དེབ་ཁྱེར་ནས་ཤོག་ཡ་ཡ། ཨོ་ཡ་ལོ་འཁོར་པའི་རྩལ་ལབ་ན་ག་རེ་ལབ་ན། ཀེ་བེ་ཇི་བྱེད་ར། ཨ་ནི་འདི་ག་རེ་ཤག་འགྲམ་ཤ་བྱེད་ར། འགྲམ་ཤ་ལབ་ན་པམ་ཀིན་རེད་མ་རེད། འགྲམ་ཤ་ལབ་ན་པམ་ཀིན་བྱེད། བྲིས་ཐུབ་ཡོད་ཨ། ཀུན་དགའ་བསྟན་རྣམ་རྒྱལ་བྲིས་ཀྱི་ཡོད་ཨེ། བྲིས་ཀྱི་ཡོད། ཡ་ཡ་དེ་ཐུབ་ཐུབ་ལ་བྲིས་ཀྱི་ཡོད་ཨ། བྲིས་ཀྱི་ཡོད། ཨོ་ཡ། དེ་ལ་ང་ཚོ་ལ་བྲིས་ཡ། ཡ་ཡ་ཡ། ཅི་མགྱོགས་པོ་བྲིས་བཞག་ར་བྱོས་དེ། བསྟན་འཛིན་རབ་རྒྱས་མགྱོགས་པོ་བྲིས་ཀྱི་རེད་དྲན་སོང་ནས་དེ་བཟང་མོ་བྲིས་འདུག་ཡོད་ཨ། རྒན་ལགས་ང་ཚོ་ད་ལྟ་ཕྱི་ལོགས་ལ་ཡོད་སོང་ང་ཚོ་ང་བྲིས་ཐུབ་ཀྱི་མ་རེད། ཡ་ཡ་ནི་གལ་མ་རེད། ཡིན་ན་ཁྱེད་རང་ལོ་འཁོར་པའི་རྩལ་ལབ་ཡ་དེ་ཀེ་བེ་ཇི་ལབ་ཡ་དེ་ཚོ་ཧ་གོ་གི་འདུག་ཧ་གོ་ཤེས་ན་བྲིས་དགོས་རེད་ལོ། ཡ་ང་ཧ་གོ་ཡོད། ཡ་ཡ་ནི་བྲིས་རེད་བྲིས་རེད་ཡ་ཡ། ཨ་ནི་དེ་ཐུབ་ཐུབ་ལ་བྲིས་ཀྱི་ཡོད་ཨ། བྲིས་ཀྱི་ཡོད། ཡ་ཡ་ག་རེ་བྲིས་བྲིས་ཚར་ཡིན་པས། བྲིས་ཚར་ན་ལབ་ཤོག་ཨ། ཀེ་བེ་ཇི་བྲིས་ཚར་ཡིན། ཡ་ནི་འགྲམ་ཤ་བྲིས་འདུག་ཡོད། ཨོ། ཡ་ཡ་འགྲམ་ཤ། འགྲམ་ཤ་ལ། ཨིང་ལིཤ་བྲིས་ཀྱི་རེད། ཨིང་ལིཤ་ཁྱེད་རང་བྲིས་ན་འགྲིག་གི་རེད། མ་བྲིས་ན་འགྲིག་གི་རེད། དེ་མ་བྲིས་ན་ཁྱེད་རང་ཧ་གོ་ན་འགྲིག་གི་རེད། ད་ངས་ཨིང་ལིཤ་དེ་ག་རེ་བྱས་ནས་བྲིས་དགོས་རེད་ལབ་ན་ང་ཚོ་སྤྱིར་བཏང་སྦྱང་ཡ་དེ། ཡ་ཡ་ང་ཚོ་སྤྱིར་བཏང་སྦྱང་ཡ་དེ་ང་ཚོ་བོད་ཡིག་དང་བོད་སྐད་སྦྱང་གི་ཡོད་རེད་བ། ཡིན་ན་ཨིན་ཇི་ག་རེ་བྱས་ནས་བྲིས་དགོས་རེད་ལབ་ན་ཁྱེད་རང་ཚོ་བོད་ཡིག་དང་བོད་ཡིག་དེ་དོན་དག་ཡག་པོ་ཧ་གོ་བའི་ཆེད་དུ་ངས་དེ་བ་ལ་ཨིན་ཇི་བྲིས་དགོས་རེད་ར། གཙོ་བོ་དེ་བོད་ཡིག་སྦྱང་ཡ་རེད། རྒན་ལགས་ང་ཚར་སོང་། ཚར་སོང་། ཨ་འདི་ད་ལྟ་ལབ་ད་ཁྱེད་རང་འདི་ཟ་མྱོང་ཡོད། ཁྱེད་རང་འདི་འགྲམ་ཤ་ལབ་ཡ་འདི་ཟ་མྱོང་ཡོད། པམ་ཀིན། ཟ་མེད། རྒན་ལགས་ཚར་སོང་། ཟ་མྱོང་མེད། ཟ་མེད། ཀུན་དགའ་བསྟན་རྣམ་རྒྱལ་ཚར་ཡིན་པས། ཀུན་དགའ་བསྟན་རྣམ་རྒྱལ་ཚར་ཡིན་པས། ང་ཚར་སོང་། བསྟན་འཛིན་རབ་རྒྱས། བསྟན་འཛིན་རབ་རྒྱས་དེ་ཚར། ཀུན་དགའ་བསྟན་རྣམ་རྒྱལ་ཚར་སོང་ལབ་ཡིན་པས། ཚར་འགྲོ་ཡོད་ལབ་ཡིན། ཚར་འགྲོ་ཡོད། ཡ་ཡ་བསྟན་འཛིན་རབ་རྒྱས་ཁྱེད་རང་ཟ་མྱོང་ཡོད་དེ་ཡ། འགྲམ་ཤ་ལབ་ཡ་དེ་ཟ་མྱོང་ཡོད། འགྲམ་ཤ་ཚ་མེད་ར་ལོ་འཁོར་པད་ཚལ་ཟ་ཡི། ལོ་འཁོར་པད་ཚལ་ཟ་ཡི། འགྲམ་ཤ་ལབ་ཡ་ཟ་མྱོང་མེད་ཁྱེད་རང་། ང་གཅིག་པ་རེད། ང་འདི་ཟ་མྱོང་མེད། ང་ཕ་ད་ན་མངར་མོ་འགྲོ་ཡོད་ས་རེད། ལ་ད། ང་ཁ་སང་ཁྱོད་རང་གྲོགས་པོ་མཐོང་སོང་། ང་གྲོགས་པོ། ཨོ། སུ་ང་གྲོགས་པོ། རིང་པོ་དང་རྒྱགས་པ་དེ། ཤེས་ཁྲི་དེ། མ་རེད། རིང་པོ་གཅིག་ཡོད་ར་དང་རྒྱགས་པ་གཅིག་ཡོད་ར། ཨ་ལས་ནོར་བཟང་ལབ་དེ་རེད། ཨོ། ཡ་ཡ། ཀུན་དགའ་བསྟན་རྣམ་རྒྱལ་བྲིས་ཚར་ཡིན་པས། ཨོ། ཀུན་དགའ་བསྟན་རྣམ་རྒྱལ་ཚར་སོང་ཨ། འོ་དེ་རྣམ་རྒྱལ་ག་རེ་བྱས་སོང་། ཡ་ཡ། རྒན་ལགས། ངས་ཚར་འདི་ད་ལོག་ལ་ད། ཁྱོད་ནང་གོ་བ། ང་ནང་ག་ལ་ཡིན་པས། ཡ་ལ་ཝ། ག་ཡི་སི་ཊེ་ཊི་རེད། ང་ཚོ་སྐད་ཆ་ག་ལ་ཡིན་ཁྱོད་ལ་ད། ཁྱོད་ནང་ལ་གོ་བ་ཡོད་རེད་སི་ཊེ་ཊི་ལ། ཡ་ཡ་ངས་སྤྱིར་སྐད་བཤད་འོ་ར། ང་ཚོ་དང་པོ་སློབ་ཁྲིད་བྱས་དེ་རྗེས་ལ་ངས་བཤད་འོ་ལོ། རྗེས་ལ་ལབ་འོ་ལོ། ལགས་སོ། ཡ་ཡ་དང་པོ་ང་ཚོ་འདིའི་བྲིས་དང་གོ་བ་ལ་བྲིས་དང་ལོ། ངས་འདི་སློབ་ཁྲིད་བྱས་ཚར་བ་དང་ལབ་འོ། དང་པོ་གོ་བ་བྱེད་ར། དེ་རྣམ་རྒྱལ་བྲིས་པའི་གོ་བ་ལ་ཧ་གོ་ཡོད། རྒན་ལགས་ང་གར་ལིག་དེ་ཚ་ཚོ། གར་ལིག་དེ་ཚ་ཚོ། གར་ལིག་དེ་ཁ་ཚ་ཡོད་ར། ང་གར་ལིག་དེ་ཚ་སོང་། ཁ་ཚ་པོ་ཡོད་རེད། ང་ཚ་སོང་། གར་ལིག་དེ། ཚ་ཡིན་པ། ཨ་ལེ་ཨ་ལེ་ཡ་ཡ་གར་ལིག་ཚ་སོང་ཨ། ད་འདི་དགའ་མོ་བྲིས་ཡོད་ཨ། ཨོ་ཧོ། ཨ་ཡ་ཀུན་དགའ་དེ་རྣམ་རྒྱལ་ག་བྲིས་ཡོད། ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས་ཀྱིས་ག་རེ་བྲིས་ཡོད། རྒན་ལགས་ང་ཚ་སོང་། བསྟན་འཛིན་རབ་རྒྱས་ཚ་སོང་། ཚ་ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས་ཚ་སོང་། བཀྲ་ཤིས་བདེ་ལེགས། ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས། བཀྲ་ཤིས་བདེ་ལེགས། འཛམ་ཤེས་ལགས་ཤིན་ལགས་རེད། གང་དང་། ཀུན་དགའ། གང་མ་རེད་གང་མ་རེད་ཡ་ཡ། དེ་རྣམ་རྒྱལ། ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས་བྲིས་ཚར་ཡིན་པས། བྲིས་ཚར། ཡ་ཡ། བསྟན་འཛིན་རབ་རྒྱས་སྒོག་པ་ཟ་མྱོང་ཡོད། ཟ་མྱོང་ཡོད། སྒོག་པ་དེ་ག་ག་བླུགས་རེད། ཕན་ཅི་ནང་བླུགས་ཡོད་རེད། ཁ་ལག་ནང་ལ་བླུགས་རེད་ར། ང་དེ། དགའ་མོ་དེ། ང་དེ་ང་ཚོ་བར་བི་ཁིའུ་བྱས་ན་ང་དེ་ཟ་གི་ཡོད། ཡ་ཡ། དགའ་མོ། དགའ་མོ་ཟ་མྱོང་མེད། དགའ་མོ། དགའ་མོ་ཟ་མྱོང་མེད། ཇིན་ཇར། དེ་དེ་ཁ་ལག་ནང་ལོགས། དེ་དེ་ད་དགའ་མོ་ཟ་མྱོང་ཡོད་ཨ། ཁ་ལག་ནང་བླུགས་ནི་རེད། ཇ་ནང་བླུགས་ནི་རེད། ཁ་ལག་ཡ་ཡ། ཁ་ལག་དང་ཇ་གཉིས་ཀ་ནང་བླུགས་ནི་ཟ་ཡ་ར། ང་རང་ཇ་མངར་མོ་ནང་། ཇ་མངར་མོ་ནང་། ཇ་མངར་མོ་ནང་བླུགས་ནས་ཟ་ཡི་ར། ཇིན་ཇར་ལི་མ་ཧ་ནི་ཊི། ཨོ་ཡ་ཨ་ནི་ལ་པོ་ཆེ། ཨོ་ཡ། འདི་བཟང་མོ་ལགས་དང་ལ་ཕུག་འདི་འདི་ཁ་དོག་འདི་ག་འདྲ་འདུག་ལ། ལྗང་ཁུ་དང་དཀར་པོ། ཨ་ནི་དབྱིབས་འདི་ག་འདྲ་འདུག་དཀར་པོ། དབྱིབས། དབྱིབས་ལ་ཁ་སང་ང་ནར་ནར་ཨ་ནི་གྲུ་བཞི། ཨ་ནི་རིང་པོ་ལ་བྲིས་རྐྱང་ཡིན་པ། དེ་ནར་ནར་འདྲ་བོ་རེད་ར། ཡ། དེ། དེ་ཁོ་རང་། དབྱིབས་དེ་ག་ལ་རེད། རྒན་ལགས་ཚར་སོང་། ཡ་ཚར་སོང་ན་འགྲིག་ཤག་འདི་གང་ལ་ཕུག་འདི། གང་ལ་ཕུག་འདི་ཁ་དོག་ག་འདྲ་འདུག Orange. ཁ་དོག་ཨོ་རེན་ཇི་བྱས། འདི་ཟ་དུས་ག་འདྲ་ཡོད་རེད། བྲོ་བ་ག་འདྲ་ཡོད་རེད་རོ། ཟ་མྱོང་ཡོད། འདུག་པ། ཡ་ཟ་དུ་ཟ་མྱོང་ཡོད་པ། རོ་མངར་མོ་རེ་འདྲ་བོ་ཡོད་ར་ནི། མངར་མོ་ཙིག་ཡོད་རེད། ཡ་ཨ་ནི་གཞན་པ་དེ་བྲིས་འདུག་ཡ། བྲིས་ཚར་ཡིན་པས། དེ་དེ་དེ་བྲིས་ཚར་ཡིན་པས། བྲིས་ཚར་མེད། བྲིས་ཚར་མ་ཚར་ཡིན། ག་བྲིས་འདུག་ཡོད། འདི་ཡ། གང་ལ་ཕུག་ཨོ་ཡ། ཀུན་དགའ་དེ་རྣམ་རྒྱལ་བྲིས་ཚར་ཡིན་པས། འཛམ་སྐྱིད་ལགས་བྲིས་ཚར་ཡིན་པས། ཡ་ཡ། ཨ་ནི་ཀུན་དགའ་དེ་རྣམ་རྒྱལ་ལགས་བྲིས་ཚར་ཡིན་པས། ཚར། ཡ་ཡ། དེ་ཐུབ་ཐུབ་ལ། སྐད་གྲགས་བྲིས་ཚར་ཡིན། ཨོ་ཡ། ད་དེ་ནས་ང་ཚོ་དེ་རྗེས་ལ་ག་རེ་ལབ་ན། ཨོ་ཡ། དེ་རྗེས་ད་ང་ཚོ་ཤིང་ཏོག་གི་མིང་ངོ་སྤྲོད་བྱས་ཏེ་འགྲོ་ཚར་བ་ཡིན། ད་ར་བཏགས་ཅན་འགྲོ་ར། ར་བཏགས་ཅན་ཅིག་ཅིག་ཁྱེད་རང་ཚོ་འདི་ར་བཏགས་ཅན་ལབ་ནས་ཡི་གེ་སྦྱངས་ཡིན་པས། སྔ་མ་སྦྱངས་མྱོང་ཡོད། ཁ་ཡ། སྔ་མ་ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ་དེ་ཚོ་སྦྱངས་མྱོང་ཡོད། སྦྱངས་མྱོང་ཡོད། བྱམས་ཆེན་སྦྱངས་མྱོང་ཡོད་ཨ། སྦྱངས་མྱོང་ཡོད། ཨ་ནི་ཁྱེད་རང་ག་དུས་སྦྱངས་ཡིན། སྔ་མ། རྒྱ་གར་ལ། རྒྱ་གར་ལ་སྦྱངས་ཡིན་པ། ར་བཏགས་ཅན་ག་ཚོད་ག་ཚོད་འདུག་སྦྱངས་ག་ཚོད་ག་ཚོད་ལ། 12། དྲན་གྱི་འདུག་12་རེད། ཡ་ཡ་ཡ་ཡ། ཨ་ནི་བསྟན་འཛིན་རབ་རྒྱས་སྦྱངས་ཡིན་པས། བསྟན་འཛིན་རབ་རྒྱས་སྦྱངས་མྱོང་ཡོད། ར་བཏགས་ཅན་ཡི་གེ་དེ་སྦྱངས་མྱོང་ཡོད། ར་བཏགས། མོ་ང་བོད་ཡིག་སློབ་གྲྭ་ལ་སྦྱངས་མྱོང་ཡོད། སྦྱངས་མྱོང་ཡོད། ར་བཏགས་ཅན་ཡི་གེ་ག་ཚོད་ཡོད་ལབ་རེད། ར་བཏགས་11། དྲན་གྱི་མེད་ན་གལ་མ་རེད། དྲན་གྱི་མེད་ན་གལ་མ་རེད། ཨོ་གེ་ལ་ཁྲིད་རེད། དེ་མཐུ་སྟོབས་དང་བསྟན་འཛིན། ཀུན་དགའ་དེ་རྣམ་རྒྱལ་སྦྱངས་མྱོང་ཡོད། ང་སྦྱངས་ཡིན། ཁྱོད་ག་དུས་སྦྱངས་ཡིན། སྦྱངས་ཡིན། ག་དུས་སྦྱངས་ཡིན། དེ་ག་དུས་སྦྱངས་ཡིན། བོད་ཡིག་འཛིན་གྲྭ་ནང་ལོགས་ནས་རེད། ང་བོད་ཡིག་འཛིན་གྲྭ་ནང་ལོགས་ལ་སྦྱངས་ཡིན། ག་ཚོད་ཡོད་རེད་ལབ་ས་དེ་ར་བཏགས། 12། 12་ཡོད་ར། ཡ་ཡ་ཡ། ཨ་ནི། དེ་བཟང་མོ་སྦྱངས་མྱོང་ཡོད། ལ། ཁྱེད་རང་སྦྱངས་མྱོང་ཡོད། སྦྱངས་མྱོང་པ་ང་དྲན་པ་བྱས། ཡ་སྔ་མ་སྦྱངས་མྱོང་ཡོད། ཡ་ཡ་ད་ང་ཚོ་འདི་རེད། ད་དེ་རིང་མ་འདྲ་ཁ་ར་བཞག་ངས་འདི་ལ་དེ་རིང་ར་བཏགས་ཅིག་ཅིག་བྲིས་འདུག་འདུག་མི་འདུག་ར། རྒན་ལགས། དེ་བྲིས་བྲིས་བྱས་ཨང་ལ་ད། མ་ར་བཏགས་དྲན་པ་བརྗེད་ཤག་ད་མ་ར་བཏགས་དྲན་པ་བརྗེད་ཤག་ལ་ད་དུང་དེ་མ་ཡིན་པ་གཅིག་ཡོད་ར། ཡིན་ན་ངས་ད་ལྟ་ཨ་ནི་ར་བཏགས་11་ལ་ནི་བྲིས་བཞག་ཡོད་ར། ཡིན་ན་ང་ཚོ་དེ་མ་ར་བཏགས་དང་དེ་གཞན་པ་གཅིག་ཡོད། དེ་རྗེས་ལ་ལེན་རྒྱུ་རེད་ར། དང་པོ་11་ཡོད་ར། ཨོ། མ་ར་བཏགས་ཡོད་ཡོད་རེད། མ་ར་བཏགས་ཡོད་ཡོད་རེད། ཡིན་ན་ད་དེ་རིང་ང་ཚོ་ར་བཏགས་11་ལ་འོ་ར། ལགས། ཡ་ཡ་ངས་འདི་ཅི་ལ་ཤེས་འོ་ར། ད་དང་པོ་ང་ཚོ་འདིའི་བྲིས་ད་ཀ་ར་བཏགས་བྱས་ར། ཨ་ནི་ཀ་ར། ཨོ་ལི་ཁི་ཀོ། བྲིས་འདུག་ཡོད། ཨ་ནི་ལ་ད་བསྟན་འཛིན་རབ་རྒྱས་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་འདི་ག་རེ་ཧ་གོ་ཡོད། ར་བཏགས། ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ལབ་ཡ་དེ་ག་རེ་ཧ་གོ་ཡོད། 61། ཁྱེད་ང་བྲིས་ཀྱི་ཡོད། བྲིས་འདུག་ཡ། རྒན་ལགས། ཡ། ང་བྲིས་ཀྱི། ལ་ད། ང་དྲ་རྒྱ་ཡག་པོ་མི་འདུག་ང་གོ་གི་ད། གོ་གི་ད་ལ་ད་ལ་ད་གོ་གི་ད། ང་ཆུ་ཉུང་ཉུང་གོ་གི་འདུག་མཐོང་གི་འདུག་ཨ། རྒན་ལགས་ང་ཆུ་ཡག་པོ་གོ་གི་མི་འདུག་ད་ཨ་ནི་མཚམས་ཆད་ལ་གོ་གི་འདུག་ག་ཅོ་བསྟན་འཛིན་རབ་རྒྱས་ལགས་གོ་གི་འདུག་ཡག་པོ་གོ་གི་མི་འདུག་རྒན་ལགས་ང་ཡག་པོ་གོ་གི་མི་འདུག་ freeze འདུག། ཡ། ཁོང་ཚོ་དྲ་རྒྱ་ཡག་པོ་མེད་ཆགས་སོང་། ད་གོ་གི་དེ། གོ་གི་འདུག། ད་གོ་གི་དེ། དེ་རབ་རྒྱ་ལ་གོ་གི་འདུག་ཨ། གོ་གི་འདུག། ཡ་ཡ་ཡ། ཁོང་ཚོ་དྲ་རྒྱ་ཡག་པོ་མེད་ཆགས་སོང་། ད་ནི་མཐོང་གི་དེ་ཁྱེད་རང་ཚོ་དེ་འགྲིག་གི་ཡོད་ཨ། འགྲིག་འདུག་ཡོད། ཁྱེད་རང་ཚོ་འགྲིག་གི་ཡོད། ཡ་ང་འགྲིག་གི་ཡོད། ཡ་དེ་ཧ་གོ་ཚར་ན་མ་བྲིས་ན་འགྲིག་གོ་རེད། ཧ་གོ་མཁན་ཡིན་ན་རེད་བ། ཧ་གོ་མེད་ན་བྲིས་ད་རེད་བ། ཨ་ནི་བསྟན་འཛིན་རབ་རྒྱས་ལགས། མཚམས་སྦྱིན་ལགས་སྦྱངས་ཚར་ཡིན་ལབ་ར། རེད་མ་རེད། སྦྱངས་ཚར་ཡིན། ཨོ་ཡ། ད་ཡིན་ན་ཡང་ངས་ད་ལྟ་འདི་ལ་དཔེ་བརྗོད་ལབ་ན་ག་ལ་བར་ད་དེ་འོ་དེ་ཚོ་ཁྱེད་རང་གསར་པ་ཡིན་ན་འགྲིག་གོ་ར། དེ་གསར་པ་ཆགས་འདུག་ཧ་གོ་ཚར་འགྱོ་རེད་ཤག། སྐྲ་ལབ་ཡས་དང་། ཁྲི་ལབ་ཡས་དང་། གྲུ་ལབ་ཡས་དང་། ཏྲེ་ཧོར་ལབ་ཡས་དེ་ཚོ། ཁ་ཤས་ཁ་ཤས་ཧ་གོ་ཡོད་དེ། ཁ་ཤས་ཁ་ཤས་ཧ་གོ་མེད། ཡ་ཡིན་ད་ལྟ་བྲིས་ཤག། ད་ང་ཚོ་སྐྲ་ལབ་ཡས་དེ་ཧ་གོ་ར། སྐྲ་ལབ་ཡས་དེ་ཧེར་ས་ཀ་བཏགས་སྐྲ་ད་སྐྲ་བྱེད་ར། ཨ་ནི་ཁ་ར་བཏགས་ཁྲ་གི་གུ་ཁྲི་བྱེད། ཁ་ར་བཏགས་ཁྲ་གི་གུ་ཁྲི་ལབ་ཡས་དེ་ང་ཚོ་10,000། ཡང་ཁ་ར་བཏགས་ཁྲ་གི་གུ་ཁྲི་དེ་གཞན་པ་ག་རེ་གོ་ཡ་ལབ་ན་ང་ཚོ་བླ་མ་དེ་ཚོ་ཡང་གསུང་ཆོས་ཞུ་དུས་ཞུ་ས་དེ་འདྲ་ཁྲི་དེ་ལ་ཡང་ཁྲི་ལབ་གི་ར། རེད་མ་རེད། དེ་ནས་ཁ་ར་བཏགས་ཁྲ་དེ་ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ། ཁྲུ་ལབ་ཡས་དེ་བོཊ་ར། གྲུ་གཟིངས། ང་ཚོ་ཆུ་ནང་འགྲོ་ས་དེ་ར། ཨ་ནི་ཏ་ར་བཏགས་ཏྲ་དེ་ཏྲེ་ཧོར་བྱེད་ར། ཏྲེ་ཧོར་ལབ་ཡས་དེ་ཡང་ཕ་ཡི་ས་ཆ་མིང་ཅིག་བྱེད་ར། ཨོ་ཡ། བྲིས་ཚར་ཡིན་པས། དེ་ནམ་མཁའ་བྲིས་ཚར་ཡིན། དེ་རྣམ་རྒྱལ་བྲིས་ཚར་ཡིན་པས། ཁོང་ག་དེ་རྣམ་རྒྱལ་ལགས་བྲིས་ཚར་ཡིན་པས། དེ་ད་དུ་བྲིས་ཚར་ཡིན་པས། བྲིས་ཚར་ཡིན། ཡ་ཡ། ཨ་ནི་བསྟན་འཛིན་རབ་རྒྱས་བྲིས་ཚར་ཡིན་པས། བསྟན་འཛིན་རབ་རྒྱས་བྲིས་ཚར་ཡིན་པས། རྒན་ལགས། ང་ད་ལྟ་བྲིས་འདི་མ་ད་ང་ད་གི་ཝའི་ཕའི་ཡག་པོ་རང་མ། ཡ་ཡ། ཨ་ནི་བསྟན་འཛིན་མཐུ་སྟོབས་ལགས་བྲིས་ཚར་ཡིན་པས། ཨོ་ང་ལ་འདི་ཏྲེ་ཧོར་འདི་ལ་ཡ། ག་ར་བཏགས་གྲ་ཞབས་ཀྱུ་གྲུ་བྲིས་ཀྱི་ཡོད། ང་ལ་ཏ་ཡོད། ཨ་ཡ། མཚམས་སྦྱིན་བྲིས་ཚར་ཡིན་པ། ཚིག་གཅིག་ཚར་དགོས་ད་དུང་། རྒན་ལགས་ང་ཚར་སོང་། ཨ་ཡ། བསྟན་འཛིན་རབ་རྒྱས་ཚར་ཡིན་པ། ཀུན་དགའ་དེ་རྣམ་རྒྱལ་བྲིས་ཚར་ཡིན་ལབ་ཡིན་པ། I know, I don't have like the no hand. ཚང་མ། ཚར་སོང་། ཚར་སོང་ཨ། ཨོ་ཡ། དེ་མཐུ་སྟོབས་ལགས་ཚར་སོང་། ང་ལ་དེ་ ཏྲེ་ཧོར་ཏྲེ། ཏྲེ་ཧོར་ལ་ཡོད། ཨོ་ཡ། ད་ཚར་འགྲོ་འདུག་ཨ་ནི། བསྟན་འཛིན་རབ་རྒྱས་ཚར་སོང་། ཚར་སོང་རྒན་ལགས། ཡ་ཡ་ནི། མཚམས་སྦྱིན་ཚར་སོང་ཨ། ཡ་ཡ། ཨ་ནི་དེ་ཐུབ་ཐུབ་ལ་ད་ཚར་སོང་། ཚར་མ་སོང་། ཨོ་ང་ ཁྲིད་དེ་ཚར་ཁྲིད་དེ། སོང་། ཚར་སོང་ཨ། ཡ་ཡ། ཨོ་ཡ་ཨོ་ཡ་ཨོ་ཡ། ད་དེ་མཚམས་ཀྱི་ང་ར་བཏགས་གཅིག་གཅིག་ཁྲིད་ལྷག་ཚར་དེ་ལ་ར། མ་ར་བཏགས་དེ་ལྷག་ཚར་དེ་ལ་ར། ཡ་ཡ། ཨ་ནི་ད་ར་བཏགས་དྲ་བྱེད་ར། ད་ར་བཏགས་དྲ་དྲ་བ་དེ་བྱེད་ར། དྲ་བ་ལ་ན་གོ་ཡོད། སྐུ་ཞབས། དྲ་བ་སྐུ་ཞབས་འགྲོ། འདི་ད་ར་བཏགས་དྲ། སྐུ་ཞབས་དྲ་བ་ལབ་ཡ་དེ་ག་ར་བཏགས་གྲ་བ་ས་གྲྭ་དེ་ར། སློབ་གྲྭ་ལབ་ཡ་དང་སྐུ་ཞབས་དྲ་བ་ལབ་ཡ་གྲྭ་དེ་གྲྭ་ག་ར་བཏགས་གྲ་བ་ས་གྲྭ་ར། ཨ་ནི། ད་འདི་དྲ་བ་དེ་ག་རེ་ལབ་ན་ང་ཚོ་འདི་རེད། ནེཊ་ར། དྲ་རྒྱ། ཁ་པར་ནང་དུ་ཁ་པར་དང་གློག་ཀླད་དུ་དྲ་རྒྱ་བྱེད་ར། འོ་དེ་ལ་དྲ་བ་ལབ་རེད་ར། ཨ་ནི་པ་ར་བཏགས་པྲ། སྤྲེའུ། སྤྲེའུ་ལབ་ཡ་དེ་ཧ་གོ་གི་རེད། དེ་རབ་ཀྱི་ཧ་གོ་ཡ། རྒན་ལགས། སྤྲེའུ་ལབ་ཡ་དེ་ཧ་གོ་ཡ། སྤྲེའུ་ཧ་གོ་ཡོད། ག་རེ། ཨབ། ཨབ། སྤྲེའུ་ལ་ཨབ་ལ། སེམས་ཅན་རེད། ཨོ། ཨབ་ཨབ་ལབ་ཡ་དེ་ག་རེ་རེད། དེ་ནེ་དར། ཨུ་ལ་ཡོད་རེད། ནེ་དར་ལེན་སྐད་ཡིན་ས་རེད། ཨབ་ལབ་ཡ་དེ། རེད། ཨབ་ལབ་ཡ་དེ་ནེ་དར་ལེན་སྐད་རེད། ཧོ། ཨིན་ཇི་ནང་ལ་ག་ལབ་རེད། ཨིང་ལིཤ་ལ། ཨིང་ལིཤ་ལ་མོང་ཀི། མོང་ཀི། ཨོ་མོང་ཀི། ར། ཨོ་མོང་ཀི། ཡ་ཡ། ཨ་ནི་ཀུན་དགའ་བསྟན་རྣམ་རྒྱལ་ཁྲིད་དུ་ཡོད། ཁྲ་མོ་ལབ་ཡ་དེ་ཧ་གོ་ཡོད། མཚམས་ཀྱི་ཁྲ་མོ་ལབ་ཡ་དེ་ཧ་གོ་ཡོད། ཁྲ་མོ། ཁྲ་མོ། ཁྲ་མོ་ལབ་ན་སི་མོལ་ལབ་ཀྱི་རེད། ང་ད་ལྟ་ཧ་མ་སི་ཐ་ཡིན་གྱི། ཁྲ་མོ་ལབ་ཀྱི་ད་ང་ཆུང་ཆུང་དུ་སོང་གོ་དེ་གོ་ར་རེད་མ་རེད། ཁྲ་མོ། འབུ་ཆུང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 ་ང་ཚོ་མིག་མཐོང་མ་ཐུབ་ཡ་དེ་ནི་འབུ་ཆུང་ཆུང་དེ་ནི་འབུ་སྲིན་ཁྲ་མོ་ཁྲ་མོ་ལབ་ཀྱི་རེད། དེ་ཚོ་ལ་ཆུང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 ་ར། ཨ་ནི་ཐ་ར་བཏགས་ཐྲ་བྱེད། ཐ་ར་བཏགས་ཐྲ་དེ་ལ་ཐྲིག་ཐྲིག་ལབ་ནི་ཡོད་ར། ཐྲིག་ཐྲིག་ལབ་ཡ་དེ་ང་ཚོ་ད་ཡང་དོན་དག་དམིགས་བསལ་གྱི་ཡོད་མ་རེད། གོམ་པ་རྒྱག་ནས་འགྲོ་དུས་ཙམ་པ་ལ་སྒྲ་ཅིག་ཡོད་ར་བ། སྒྲ་ཐྲིག་ཐྲིག་ལབ་ཡོད་ར། རེད་མ་རེད། ཨོ་དེ་ཚོ་དེ་འདྲའི་འདྲ་བོ་ལ་གོ་བོ་རེད། ཡ་ཡ་ནི། དྲི་ཚ་ཡིན་པའི་དེ་ཚོ་ན་དེ་གཏམ་ག་དེ་རྣམ་རྒྱལ་ལ། དགོངས་ཀ་དེ་རྣམ་རྒྱལ་ལ་དྲི་ཚ་ཡིན་པས། དྲི་ཚ་མེད། ཨ་ནི་བསྟན་འཛིན་མཐུ་སྟོབས་ལ་དྲི་ཚ་ཡིན་པས། ལགས་རྒན་ལགས། དྲི་ཚ་ཡིན་པས། ང་ཐར་ང་ཐར་ཐར་ར་ཏ་ཐར་ལ་ཡིན། ཨོ་ཡ། དེ་རབ་རྒྱ། དེ་རབ་རྒྱ་དྲི་ཚ་ཡིན། ང་ད་ན་གཅིག་གཅིག་ཙ་ཡོད། ཡ་ཡ། ཅི་འདུག་ཡ། ཁྱེད་ཚོ་ རྒན་ལགས་ང་ཚར་སོང་། དེ་རབ་རྒྱ་ཚར་སོང་། དྲི་ཚར་ན་ལབ་ཤོག་ཨ། དྲི་ཚར་ན་ལབ་ཤོག་ཨ། དྲི་ཚར་ཡིན་ལབ་ཤོག་ཨ། ང་ཚོ་མཐའ་མ་དེ་འགྲོ་ཡིན། དྲི་ཚར་དུ་དྲི་ཚར་ཡིན་པས། དྲི་མ་སོང་། ཨ་ཡ། བསམ་གྱིས་དྲི་འདུག་ཡ། ཚར་ལེ་འདུག་ཡ་ཡ། ཚར་སོང་ན་ལབ་ཤོག་ཚར་ཚར་ནས་ནི་ང་ཚོ་བརྗེ་པོ་རྒྱག་ར། དེ་བསྟན་འཛིན་རབ་རྒྱས་ལ་སྔ་མ་སྦྱངས་ཡིན་ལབ་ཡིན་པ་ར་ད་འདི་ཚོ་རེད། བསྟན་འཛིན་རབ་རྒྱས་སྔ་མ་སྦྱངས་ཡིན་ལབ་ཡིན་པ། པ་ར་བཏགས་པྲ་ཕ་ར་བཏགས་ཕྲ་དེ་སྦྱངས་ཡིན་པས། སྔ་མ་སྦྱངས་ཡིན་པ། སྔ་མ་ཕ་ར་བཏགས་ཕྲ་ཕ་ར་བཏགས་ཕྲ་ལབ་དེ་ཁྱེད་རང་ག་འདྲ་འདྲ་བོ་བྲིས་ཡིན། གཞན་པ་བྲིས་ཡིན་པས་འདི་འདྲ་བོ། ཕ་ར་བཏགས་ཕྲ་ལ་ག་རེ་བྲིས་ཡོད་རེད་གཞན་པ། གཞན་པ་ག་རེ་བྲིས་ཡོད་དྲན་གྱི་འདུག་ཡ་དྲན་མེད་ན་གལ་མ་རེད། འཛམ་ཤེས་ལ་དྲན་གྱི་འདུག་ང་ཡག་པོ་ཧ་གོ་མེད་ད། ཡིན་ན་ཡང་ཁྲ་བོ། ཡ་ཡ། ཡ་ད་འགྲིག་འདུག་འགྲིག་འདུག་ར། ད་ང་ཚོ་མཐའ་མ་འདི་འདི་རེད། མཐའ་མ་ད་འདི་ལ་ཡི་གེ་གསུམ་ལྷག་ཡོད་ར། མཐའ་མ་འདི་ལ་ཡི་གེ་གསུམ་ཡོད་རེད། འདི་ཚར་ན་ང་ཚོ་ཕལ་ཆེར་ཚར་རེད། འདི་གསུམ་བྲིས་ད་ནི་ང་ཚོ་ཚར་འགྲོ་གི་རེད་རོ། ད་བྲིས་ལས་འདི་ང་ཚོ་འབྲི་དེབ་བྱས། དགོངས་དག་འདི་འདི་ང་དེ་ནོར་འདུག་ཤག་ནོཊ་བུག་ལས་ནོ་NOTE ཡོད་ར། རེད་མ་རེད། རེད། རེད་མ་རེད། རེད། འདི་ར། འདི་འགྲིག་གི་ཡོད། ཨོ་ཡ། བར་དུ་དྲ་དེ་བར་དུ་དྲ་གི་བྲིས་བཏབ་པ་ཡི་དེབ་བྲིས་དེབ་ལ་ཡི་དེ་ང་ཚོ་ནོཊ་བུག་བྱེད་ར། ཡི་གེ་འབྲི་ས་གི་བྲིས་དེབ་དེ་བྱེད། ས་ར་བཏགས་སྲ། ས་ར་བཏགས་སྲ་བ་ལ་སྲ་བ་ལ་ཡི་དེ་ཧར་ཌི་ལབ་རེད། རེད་མ་རེད། རྡོ་མཁྲེགས་པོ་འདྲ་བོ་དང་། ཨ་ནི་ཤིང་འདྲ་བོ་ནི་ཤིང་མཁྲེགས་པོ་དེ་འདྲ་ལ་ང་ཚོ་དེ་ལབ་ར། ཧར་ཌི་རེད་མ་རེད། སྲ་བ། ཨ་ནི་ཧྲིལ་ཧྲིལ་ལབ་དེ་ང་ཚོ་དབྱིབས་ཅིག་རེད་ར། དབྱིབས་སྒོར་སྒོར། ཨ་ནི་འཛམ་གླིང་དང་ཡང་མིན་ན་སྤོ་ལོ་ནང་བཞིན་དབྱིབས་དེ་ཚོ་ལ་ཨ་ནི་ཧྲིལ་ཧྲིལ་ལབ་ཀྱི་རེད་ར། ང་ཚོ་ཁ་སང་སྔ་མ་དབྱིབས་གྲུ་བཞི་ནག་མོ་རྒྱག་དུས་ཙ་ནི་དབྱིབས་ཧྲིལ་ཧྲིལ་དེ་དབྱིབས་དང་པོ་ཡིན་པ། འཛམ་གླིང་དབྱིབས་དེ་ག་རེ། དབྱིབས་དང་པོ་ར། འཛམ་གླིང་དང་སྤོ་ལོ་དེ་ཚོ་གི་དབྱིབས་དེ་ག་རེ་དང་པོ་ར། འོ་དེ་ནང་བཞིན་དེ་ཚོ་ལ་ག་ལབ་ཀྱི་རེད། ཧྲིལ་ཧྲིལ་ལབ་ཀྱི་རེད། ཨིན་ཇི་ད་ག་རང་རེད། ཨ་ནི་སི་པི་རི་ཀལ་ར། རྒན་ལགས་ང་ཚར་སོང་། ཚར་སོང་། ཨོ། ཡ་ཡ། ཨ་ནི་ཀུན་དགའ་བསྟན་རྣམ་རྒྱལ་ལགས་ཚར་སོང་། ཚར་འགྲོ་ཡོད། ཡ་ཡ། ཨ་ནི་བསྟན་འཛིན་མཐུ་སྟོབས་ལགས། ཚར་སོང་། ང་ལ་ལྷ་ལྷ་ར་བཏགས་ལྷྲ་གི་གུ་ལྷི་ལ་ལྷི་ལ་ཡ། ཧ་ར་བཏགས་ཧ་ར་བཏགས་ཧྲ་གི་ཧྲི་ལ་ཧྲིལ། ཨོ་ཡ། དེ་ཧ་ར་བཏགས་ཧྲ་གི་ཧྲི་ལ་ཧྲིལ་བྱེད། བསྟན་འཛིན་རབ་རྒྱས་ཚར། བསྟན་འཛིན་རབ་རྒྱས་ཚར་སོང་ལབ་ཡིན་པ། ཚར་སོང་། ཡ་ཡ། ཨ་ནི་འཛམ་སྐྱིད་ལགས་ཚར་འགྲོ་ཡོད། ཚར་སོང་། ཚར་སོང་། ཡ་ཨ་ནི། ཨོ་ཡ། ཨ་ནི་ཀུན་དགའ་བསྟན་རྣམ་རྒྱལ་ལགས་ཚར་སོང་། ཚར་སོང་། ཧྲིལ་ཧྲིལ་ལ་དབྱིན་ཇི་ད་ག་རང་རེད་ར། རེད་མ་རེད། སི་པི་རི་ཀལ་ལབ་དེ་དབྱིབས་སྒོར་སྒོར་ལ་ལབ་ཀྱི་རེད། རྒན་ལགས་ང་ཚར་སོང་། ཧ་གོ་མེད། ཚར་སོང་། ཡ། ད་ཚར་སོང་ཨ། ཨོ་ཡ། ད་ནི་འདི་འགྲིག་དེ་ང་ཚོ་ར་བཏགས་དེ་རིང་ངས་ར་བཏགས་11ལབ་ས་རེད་མ་རེད། འཛམ་སྐྱིད་དེ་སྔོན་ལ་ར་བཏགས་12སྦྱང་ཡིན་ལབ་ཡིན་པ། མ་ར་བཏགས་མ་ར་བཏགས་མ་ལབ་དེ་སྣ་ལྷག་རེད་ར། དེ་ཡིན་ན་ཡིན་འདི་རེད་ད། འདི་མ་ར་བཏགས་ཡོད་ཡོད་རེད། ང་ཚོ་ཤིང་ཏོག་ཨ་མ་ལབ་ཡོད་རེད། ཡང་མིན་ན་ས་མ་བཏགས་སྨ་ར་བཏགས་སྨ་ལབ་ཡོད་རེད་བ། ད་འདི་མ་ཡིན་པ་གཞན་པ་ཅི་ཡོད་རེད་ཡང་། ས་ན་བཏགས་སྣ་ར་བཏགས་སྣ་ལབ་ཡ་ཅི་ཡོད་རེད། ཨའོ་ཟེར་ར་ཡིན། འདི་གཉིས་ལ་ཁ་ཤས་ཀྱིས་ར་བཏགས་དེ་ལ་13བཞག་དགོས་རེད། ཁ་ཤས་ཀྱིས་ད་12བཞག་འདུག་ད་ལྟ་11བཞག་འདུག་ཡིན་ན་སྔ་མ་སྔ་མ་དེ་ཚོ་མཁས་པ་དེ་ཚོ་བཞག་དུས་ཙ་ནས་11བཞག་ཡོད་རེད། ངས་འདི་བྱས་ནས་འདི་བྲིས་ཡིན་ར། ད་ཡིན་ན་12བཞག་ན་ནོར་གི་ཡོད་མ་རེད་ལོ། ལགས། ཡ་ཡ། ཨ་ནི་ང་ཚོ་ད་ག་རང་བྱེད་དགོས་ད། ཨ་ནི་ད་ག་རང་མཚམས་བཞག་དགོས་ར། ལགས་སོ་རྒན་ལགས། འདི་ཚོ་ཞིག་ཚོ་བྲིས་ཚར་ཡིན་པ། ད་དུང་ཤིང་ཏོག་མིང་འདི་ཚོ་རེད། ཨ་ནི་དེ་རིང་ད་ག་རང་བཞག་དགོས། ཡ་ཡ། ཨ་ནི་ང་ཚོ་སང་ཉིན་མཇལ་ཡོང་མ་རེད། སང་ཉིན་མཇལ་ཡོང་། ལགས་སོ། ཡ་ཡ། ཨ་ནི་ཚེ་རིང་རྒན་ལགས། ཡ་ཡ། ཐུགས་རྗེ་གནང་། ཡ་ཡ། ཨ་ནི་ཚང་མ་ཚེ་རིང་། ཚང་མ་ཚེ་རིང་།